འཐུང་ཨ། ཨ་མ་ཏུ་རི་ཤོ་ར་ཤི་འདུག་ད་ཏུ་རི་ཤོ་ར་ཤི། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་welcome to ནམ་མཁའ་ལྷ་མོ་channel། ཨ་ནི་དེ་རིང་ང་ཚོ་བརྙན་ཐུང་གི་ནང་ལ་ང་ཚོ་ནུ་ཌལ་སྣ་ཁ་གང་བྱུང་མེད་ས་ཅིག་དེ་try བྱས་ར། ཨ་ནི། འདི་ཅིག་ད། འདི་ཅིག་spicy noodle དམར་པོ་འདི་རེད་འདི་རེད། ཨ་ནི་འདི་ཅིག་ལ། འདི་ཅིག་ད། འདི་སྐོར་ངས་འདི་ནང་ལ་སྟོན་འོ་རེད། ཤུགས་ཆེ་པ་ང་འདི་ཅིག་ད་འདི་ཅིག་ད། ཡ། ག་འདྲ་འདི་རེད་འདི། འདི་ཅིག་ད་འོ་འདི་འདི་ག་ཅིག Spicy noodle འདི་རེད་འདི། འདི་འདི། འདི། འདི་ཅིག་ཡ་འོ་འདི་རེད་རེད་རེད། རེད། ཨ་ནི་འདི་ནི་མེ་གི་ར། མེ་གི། འདི་མེ་གི་རེད་ཡ། འདི་མེ་གི་རེད། མ་ས་ལ་ཅོ་ཅོ་མ་ས་ལ་འཁྲུགས་ཤིག་འདི་ད་ཨ་མ་ཨན་གི་ཏེ་ཤི་དེ་ར་ཐབ་ཚང་ན། མེ་གི་ད་འདི་ག་ཅིག་མ་ས་ལ་འཁྲུགས་ར། འདི་ག་ཅིག་མ་ས་ལ་འདི་ཡོད་ཉི་འདི་ནང་ལོ་བླུགས་ས། ཧ་མ་འདི་མེ་གི་འགྲོ་རེད་ང་ཚོ་འདི་ད། ཨ་འདི་ད་ཚང་མས་ཀ་ཤི། སྒོ་ང་འཁྲུགས་ཟེར་ང་ཚོ་སྒོ་ང། སྒོ་ང་འཁྲུགས་སོང་། ང་སྒོ་ང་ཟེར་ད་ཤི་ང་སྒོ་ང་ང་ཚོ་སྦྱར་ཟོས་ཚོ་རེད། ད་ང་ཚོ་ན་འདི་ན་བླུགས་མི་ཟ་ར། འདི་ཟ་ར་དང་མི་ཡོད་ལ། དང་པོ་ང་ཏི་ཆེ་ཉུང་ཐོག་གི་འདུག་ཨ་མོ་spicy noodle། ང་བླུགས་ད་ཡ་ཤིང་གེ་ད་ཡིན་ན། འདི་བཟོས་ང་ཚོ་སུས་བཟོས་རེད་ར། ངས་བཟོས། ཨ་ཅེ་བཟོས་སོང་། མ་ར་མ་ཤི་འདི་ངས་བཟོས་ཡིན་པ་ཅང་ཡོང་མ་ཤི། འདི་noodles གང་ཚང་ངས་བཟོས་གྱུར། དེ་རིང་ཅོ་ཅོ་བི་ཌིའོ་ནང་ཡོང་ཡ་མེད་ལ་ཤི་ཨ་ནི་ང་ཐབ་ཚང་ནང་འཛུལ་དགོས་རུ་མེད། ང་ཕར་འགྲོ་འདུག་ཕར་འགྲོ། ཨ་ཕ་noodle ཚོ་འདི་ལོ་ཁོ་རོ་ཁོ་རོ་ཁོ་རོ་ལོས། ང་འཇུག་སོང་ལ་འདི་དེ་དང་ཨ་ལོ་རེད། ལོ་ས་ཆ། ཁོས། ཨེ་ཁ་ཚོ་འདི་ནས་ཞིམ་པོ་འདུག་ཁ་རེ་མོ་ལས་ལ་ཐོག་མེད་ལས་ས་འདིས་ནི། ཡ་ཤི་ནི་རིང་ངོ་ཤི། ཨ་ཅེ་ལོ་རུ་ཆེ་ཡ་མེད། ཅི་ད། ཨ། དེ་བ་ལ་ཁོ་ཚེ་ཡག་པོ་ཟེར་རང་ཤི་ནི། ང་ད་ཁོ་ཚེ་ཅི་ཕན་ཡོད་ད། ཝའོ། ཧ་ད་དེ། ཧ་མ་ས་ལེ་ཌིམ་དེ་ཡ། Can I open? ཁ་ན་ན་ཕ་ཆུ་གཞན་པ་དེ་ས་ནི། ཁ་པེ་རུ་ཤི་ད། རིང་ང་ཤི་དུ། ཅེ། འདི་མེ་ཨ། ཐུག་པོ་རུ། ཧ་མ། ཀ་པེ་ལ། ང་ཚོ་last མིན་ཏེ། འདི་challenge འདི་last ལ་ན་ད་དང་ཤོས་ད་last མིན་ཏེ། ཉི་མ་ཉི་མ་ཕྱིན་པ་ང་ཚོ་སུམ་བརྒྱ་ང་ཚོ་སུམ་བརྒྱ། ཁ་ས་ཟ་འོ་འདི་མཉམ་དུ་with fruit tea། སྟོན་ད། དམ་ཉི་ཏིས་ལེན། ཨ་གཞན་པ་ཚང་མ་ཨ་ཅེ་ཏིས་ཏིས་ཏིས་བྲོ་བ་ལེན་ཡར་ད་དེ་ཡི་དམ་ཉི་ལ། ཚང་མ་ཏིས་ཟེར་ཏེ་བསམ་གྱི་མི་འདུག་ཡང་། ཨ་ཡོད་མྱོང་། རོ་ཞིམ་པོ་འདུག་ནས། དེ་ལ་བྲོ་བ་བེས་ག་རེ་བྱས་སོང་ལས་ད། ཨོ་ཀེ་ང་ཅི་འདི་ཚེས། ཨོ་ཁ་ཤོ་བྱུང་སོང་། ང་ལ་ཀུ་ག་ཨོ་ཀེ་གུ་ཤི་པ་ར་འདི་སུ་གུ་ར། ད་འདི་ང་ཡང་བྱུང་བ་རེད་མེད། ཨོ་ཀེ། ལས་ཨིན་ཌོར་ལེན་དགོས། ཁ་ལ་བླུགས་ཚེ་རང་མི་ཞིག་ནང་ཚོ་ཁ་ཟས་མི་འདུག་ངས་ཅིག་ད་ཧ་འགྲོ་ཤི། ཚིག་ཟེར་ད། ཇུས་ལོ། འདི་ད་ཆོག་འདི་ད་ཕན་གྱི་བ་ར་མི་འདུག་དེ་མ་ཟད་མང་ཧ་ཅང་ཞིག་འདུག་ མེ་གི་ཊྲའི་བྱ། ཝའི་ཝའི་ཁྲོ་འགྲོ་འདི་འདུག་ཝའི་ཝའི་ཆ་འདྲ་འགྲོ་ཆེ་ཤ་ནི། ཝའི་ཝའི་གཏོང་འགྲོ་ཆེ་ཤ་དེ། ཁྱེད་རང་གཉིས་ཀ་དེ་ཐུག་པ་བཏོན་ན། ཐམ་ནེལ་ཐམ་ནེལ། ཁ་ནང་ཐུག་པ་ཨིན་ཏེ་ཤན་ཐམ་ནེལ་བཟོས་འདིར་བཏོན། ན་ཡོ། ཀུ་ཅི་ཀུ་ཅི། གཅིག་རང་གཅིག་གཅིག་རང་གཅིག་ཡ། གྱོ་གྱོ་གྱོ་ནོ་ར། ཡ་དེ་བཏོན། མ་ཁ་ནང་མ་བཏོན་ན་འདི་བཏོན་ད། ཅིག་གི་ད་ཅིག་གི་ག་ཤི། ཡོ་ཤི་ད། ཨ་ཅི་ལ་ད་ཨ་ཅི་ལ་ད། ཁ་བིར་གི་ཏུང་ང་། ཨ་ཏུ་རི་ཤ་ར་ཤི་ཏུ་ད་ཏུ་རི་ཤ་ར་ཤི། ཤི་ད་ཡོ། ཨ་མ་ཤ། སོ་རི། ཏུ་རི་བཏང་སོང་མོ། མགྱོགས་པོ་ཤི་ད། ཡ་ཡིན་ད་ཆུ། ནུ་ར་མོ་རུ་ཏུང་ད་འགྲིག་གོ། ང་ཁ་ལ། མགྱོགས་པོ་ཨ་ཅག་ཨ་མ་དང་ད་ཅི་སི་སོ། ཡ་ཡིན་ད་ཡིན་ད་ཡ། ཡ་མགྱོགས་མགྱོགས་ཚུ་ཚུ་ཤ་ད་ཆུ་ཚུ་ཤ་ཐམ་ནེ་ལ་ད། ཐམ་ནེ། འགྲིག་འགྲིག་འགྲིག་ག་འདི་ད་སེ། ད་མ་ས་ལ། ད་ཁྱོད་མྱང་ཡོང་ནོ་ཤེས་ལ། ད་འདི་འགྲིག་སོ། འདི་མ་ས་རྒྱུ་སོ་མོ། ཅུ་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 ལམ་ལ་ཟེར་ཞུ། འདི་ས་འདི་ག་འདི་རེད་ཅུ་ཅུ། ཨ་སོ། འདི་གཞན་པ་འདིར་ག་རེ་ཧང་ལ་མིང་ཤེས་ཀྱི་མེད། རྒྱ་མིང་གི་རུ་ཤི་ཏྲི། ཀོ་རི་ཡན་ཡི་གེ་ར། ཀོ་རི་ཡན་ཡི་གེ་རུ་ཤི་ཏྲི། འདི་ཞིམ་པོ་འདུག་ཡང་ཀོ་རི་ཡན་ཡི་གེ་ར་ནི། རྒྱ་མི་རེད་ཀོ་རི་ཡན་རེད་ད་ཐིག་ཐོག་འདུག་རྒྱ་མི་ལ་ཀོ་རི་ཡན་གཅིག་པ་རུ་མཐོང་གི་འདུག་ཡིན་ནའི་གཅིག་པ་མ་རེད། ཡ་ཡིན་ནོ་མ་རེད་ཡིག་གཟུགས་འདི་རེད། ཁྱེད་རང་ཤིང་པོ་ང་རང་འདི། ད་འདི་མ་ཟ། མི་ཟ། Sorry. Sorry. ངོ་ཐེབས་གཏོང་ཞིག་དེ་ཡང་ཨོ་སི་ཁ་སོ་ཡོད་རེད། འདི་ག་འདི་རེད་འདི་ར་རེད། Chicken pizza. མ་རེད། Chicken pizza རེད། འོ་ནི་འདི་མ་རེད་ཅམ། ག་འདིར། རིམ་པ་འདིར། འདི་རེད། ཧོ། Current noodles རེད། Hot and spicy chili plus. འདི་རེད། འོ་འདིར། དེ་འདི་ལྟར་ཞིམ་པོ། Let's start. Cheers. Cheers. Yeah, cheers. Cheers. འདི་ཨོ་སི་ཏུ། འདི་ཁ་ཚང་མི་འདུག་ཆུ་ཚོད་ད་དང་། ཁྱོད་ཟུར་ལ་སོང་མི་འདུག་ཧེ་ཧེ་ཅི་འདི་འདི་ཅི་ཅི། ཆུ་ཚོད་ཉམ་ཆུང་ཉོ་བྱས་ཀྱང་བོའུ་ཞིག་གང་ཚ་ཡོད། ལྷ་སྐྱོ་བ་ཚ་བ་སྟེར་འདུག་ཅང་ཡིན་ཟེར་ཡོད་མ་རེད། དུ་འདྲི་བོར་དགོས་འདི་མང་པོ་ཟེར་ཡོད་མ་རེད། མ་རེད་འདི་ཨིན་འདི་ཤི་ནས་ཨིན་འདི་ཤི་ནས་རྗེས་ལ་འདི་འགྲོ་ཟེར་ཡོད་མ་རེད། ཧྥི་རིཇ་ནང་ད་ཚ་བོ་བཟོས་ཡོད་ཀྱི་རེད་མ། དེའི་ལག་པ་སྟོན་དང་། ཁ་མ་སྟོན། སློབ་ཕྲུག་རང་ནི་ནང་ཚོགས་འདུ་ཡོད་པ་ར། ངའི་ཉིན་ངའི་མི་འདི། མུར་ཚང་མ་ཕྱིན་ཏེ་དེ་རྗེས་ལ་ཐ་ལིང་བཀྲུས་འདི་ར། ལག་པ་མང་པོ་པའི་ཚར་གསུམ་བཀྲུས་དེ་རྗེས་ལ་མིན་ཏེ་ཐ་ལིང་བཀྲུས་ཕྱིན་འདི་ར། ལགས་ད། དེ་རྗེས་ལ་ཡང་ཆུ་ཚོད་6་པ་དེ་ནས་ང་ཨོན་ལའིན་མིན་སྟ་ཡི་གེ་སྦྱང་ཡང་དགོན་ས་ཆུ་ར་6་པ་ནས་8་པ་དོ། ཨ་ནི་འོན་ཏེ་ད་ནི་ནག་པོ་ཤར། འདི་ཏག་ཏག་འདུག་ཁ་སོ་སོ་མི་འདུག་མེ་གི་ཟེར། ད་ང་འདི་ཁྲོ་བ་ཅིག་ད། ཧི་ཧི་ཧི་འདི་ཁ་རེད། འདི་ཞིམ་པོ་ཨ་ལ་འདི་ཕ་གི་འདི་ར། ཅི་ཀེན་པི་ཛ་འདི་མ་རེད། ཁ་ཆུ། ཁ་ཆུ། ང་གཉིས་གཅིག་པ་ལྟ་ཡ་ཕྱིན་མ་རེད་འོ་ནས། ཧོ་ཡིན་ན། ཁྲོ་མཉམ་དུ་ལྟ་ཡ་ཡིན་པ་ཧ་ཅི། དེ་ཁྲོ་ཕན་ཚུན་རེད་དོ། ཧ་ཅི་ལ་བ། ཕ་གི་ནི་ན་མེ་གི་མ་སི་ལ་བླུག་ཇུ་ཇུ། བླུག་ཡིན་པ་ཇུ་ཇུ། འདྲ་བོ། ཁྲོ་ཤི་ད་དང་པོ། ང་ཕྲུག་ཟིན་མ་སི་ནུ་ཌལ་མང་དུ། ཁར་ཚོ་ཚང་མ་དཀྲུག་དཀྲུག་ཨ་ལ་སོང་། I know, that's why. འདི་ལ་ཞུ་ན་ཚོ་ཁ་ཚ་ཡོད་མ་ཤི་ཁ་ཚ་བ་རེད་མ་མ་ཤི། འདི་དུ་བའི་བའི་འགྲོ་ཆོས། ཨོ། ཧ། འདི་ལ་ཇོ་ཇོ་ཁྲོ་ན། འདི་ཁོ། ལོལ། ལོལ་འགྲོ། ཁ་ནས་ལོལ་སི་རེད། ངས་ད་ནི་ཅ་ཅི་དེ་ལོལ་འགྲོ་མང་པོ་བེད་སྤྱོད་བྱེད། བྲིས་འདུག་དེང་རྒྱུ་ཧ་ཧ་ཟེར་ལ་ལོལ་ལོ་བྲིས་གོ་ར། ཉི་མ། སིར་ཇིམ་དུ་ཅར་ཙེ་ད་ལོལ་བྲིས་འདུག་ད་ར། ལོལ་ལ་ལ་གོར་བསམ་ས་ར། ཁ་རང་ཅ། ཁྱེད་རྒན་ལ་ལོལ་བྲིས་མ་ཉི་མ། བྲིས་མ་ཨ་ལ་ལ་ཧོ། ལོལ་ལོ་མེམ་བསམ་ལ་ཡ་ལོལ་མེམ་བྲིས་མ། ཡ། ཨ་ལ་ཉི་མ་གཅིག་མིན་ཡ། བྲིས་རོགས་བྱེད་རེ་གི་བྲིས་རེ་འདི་གི་ང་ཡ་གཅིག་ང་། ངའི་ཕྱིར། བྲིས་རེ། ཁ་ཡི་ནང་བ་ཉི་མ་གཅིག་ང་མིན་ཏེ། ཨིན་སི་ཊ་གྷ་རམ་ནང་མིན་ཏེ། ཉི་མ་ང་ཧ་གོ་མ་ར་ང་གང་ཅི་མེད་ས་སི་ཊོ་རི་རོ་ད་ཤེས་ད་ར། ཨ་མ་ཅི་ན་འདི་ན། ཨ་དགེ་ལགས་ཅིག་གི་ཕེ་ར། དགེ་ཉི་མ་ལ་འདི་ཉི་མ་གཅིག་དགེ་ཉི་མ་ལ་མིན་ཏེ། ཨ་ཁ་རེ་མ་སུ་དགེ་ལགས་ར་དགེ་ལགས་ཀྱི་འདི་ཤེས་ད་ཧ་རེ་ངའི་སི་ཊོ་རི་ལ་རི་ཨེག་ཤན་དེ་འདྲ་ད་དེ་ནི་མ་ནི་དགེ་ལགས་ཨ་འདི་ཅར་ཏི་ན་ཤ་བོ་ཧེབ་གི་དེ་འདི་ལ་སི་ར་ཅར་ཏི་ན་རྗེས་ལ་ཁ་རེ་གཅིག་ལ་ངའི་ཀ་ཡ་འགྲོ་གཅིག་ལ་ཡིན་ངའི་ལ་ཡིན་ད་དུང་དྲན་པ་ད་མི་འདུག་ཁ་རེ་ནས་ལོལ་བྲིས་ཏེ་ད་ར་འདི་ཅི་ལ་ངའི་སེམས་ལོལ་ལ་ད། LOL LOL མ་རེད། LOLO ལེ་ཡ་ལོ་ལོ་ལེ་ཡ། ཨ་ནི་ལོ་དགེ་ལགས་ཨོ་ཆེ་ཡིན་གྱི་བསམ་སི་ར་རྗེས་ལ་དགེ་ལགས་དེ་ཚོ་ལ་ཤི་ར་ཡང་མི་མང་ཤོས་ང་མི་ཚོ་མང་ཤོས་ཉི་མ་ལོལ་འགྲོ་བེད་སྤྱོད་བྱེད་འདུག་ར་ཨ་ཆུའི་ངོ་འཛིན་མིན་ཏེ་ལོལ་འགྲོ་ཁྲིད་བྱེད་བྱེད་འདུག་ར་ཨ་ཆུ་མ་རེད་ངས་ཨིན་སི་ཊ་མང་པོ་ན་མཐོང་སི་ར་འདི་ངས་ཁྲིད་ག་ཕྱིན་པ་ཉི་མ་ཞིག་ག་རེ་ཡ་ཅིག་ལ་ག་རེ་ཁྲིད་པ་ཁྲིད་པ་ཁྲིད་པ་མི་འདུག་ནས་དགེ་ལགས་ཅིག་ལ་ཁྲིད་ཤིང་། ལོལ་ཁྲིད་ཤིང་ལོལ་མེམ་ནས། འདི་ད་ཝའི་ཝའི་ཝའི་རྐྱང་རེད། ཅི་ཞིམ་པོ་བེ་འདུག་གཏམ་ཉེ་ལ་ཁོང་ཚོས་འགྲན་བསྡུར་འདུག་གོ་ལ་ཤི་ཡ། འགྲན་བསྡུར་འདུག་རེད་མིན་ལེན་པ། ཁ་ན་ཤོར་གི་ར་ཆི་གི། དག་པ་ཤོར་གི་ར། ཨ་ཏིས་ཁ་ཡག་པོ་ཆགས། ཞིམ་པ་དང་གི་ད། ཁ་ཚང་མ་བིར་རྒྱུ་ཆགས། འདིར་གཟིགས། ད་རིང་ཁྱི་ནི་ཚོ་མང་པོ་ཉོས་དང་ང་དྲན་པ་བརྗེད་ཟེར་ར། མོ་བལ་པེ་དེ་རིལ་སི་རོ་ཅིག་ཨིན་དི་ཕྱིན་ལྟ་དེ་འདི་ར། རྣམ་འགྱུར་མིན་དེ། I wanna shake it person དེ་རོ་ཅིག་དོ། འོ་དེ་རྣམ་འགྱུར། འགྲོ་བྱས་དོ། འོ་དེ་ཤི་བྱས་ཊྲའི་བྱེད་དོ། ཁོ་ཚོས་མོ་བལ་ཨིན་དི་ཛུམ་འགྲོ་སྟངས་བྱེད་དོ། འོ་ཊྲའི་བྱེད་དེ་ར། ཆུ་ཚོད་5་དང་ཕྱེད་ཀ་སི་ར། ང་ཨོན་ལན་འདི་ཡི་གེ་སྦྱང་དུས་ཚོད་ལེན་རོགས་བྱེད་དེ་ར། རེ་ཌི་ཤོ་བསམ་སི་ཡོ་ཡ་དང་པོ་འདི་བཟོ་བསམ་སི་ཁྱི་ཚང་མ་ཧབ་ཀྱི་འདུག་ར། ཁ་ཅིག་འདྲི་བསམ་སི་ཀི་མ་སི་དྲན་པ་སོས། ཉི་མ་མ་སི་ཊུ་ལ་སིག་མཐོང་བར་ལྟ། ག་ལ་སྟར་ནི། I would say. དེ་ནས་ང་ཞལ་འགོ་བཙུགས་ས། ཏག་ཏག་དྲན་པ་སོས་ཁྱི་ཚང་མ་ཧབ་ཀྱི་འདུག་ར། གང་ལ་ཁྱི་གང་ད་ག་ལ་སྟར་ད་ཚང་མ་ནི་ཁྱི་ཧབ་ཏེ་སྟར་ཏག་ཏག་ཡོད་ཤེས་སྟར། ང་ཆུ་ལོ་ཐོན་གོ་ཡོད་ན་མེད་ན་བསམ་སིག་ད་ཡོད་མར་བསམ་སི་ཡང་ཐོན་ན་འགྲོ་ན་འགྲོ་ར་འོ་ནུ་འདི། ང་ཤེས། ཁོ་འགྲོ་ར། ཨ་སང་ཆུ་ཡོད་ཙ་ལ། ཨ་ལ། འགྲོ་ན་འགྲོ་ར་འགྲོ། འོན་ཏེ་ང་ཤེས་ར། ད་ང་ཤུགས་ད་ཡོད་ད་ཡིན་ནས་དེ་ལ་ཤུགས་བཏང་ཡོད་མ་བསམ། འདི་སོ་ད་ག་ལེ་ཆེར་འགྲོ། ཆེན་པོ་འདི་རེད། སྒྲོལ་མ། ཡག་པོ་བྱས་ཤག་ང་ཟིག་ཅིག་ཐོག་ཆོག་བསམ་གྱི་འདུག་མིན། ང་ཚོ་ད་བ་དེ་ནི་མ་ནི་ཧ་རེ་ཤིང་ནགས་འགྲོ་ར། ཤིང་ནགས་ལ་ད་ཉི་མ་གཅིག་བ་དེ་བ་གཅིག་ལ་དེ་དེ་གི་ཟིག་འགྲོ་ཞིག་ནས་ང་ཚོ་མ་ས་གི་ཟིག་འགྲོ་ཅིག་ཐུག་ན་འགྲིག་ཟེར། ང་ཞིམ་ཤོས་ད་འདི་བྱུང་སོང་། གཉིས་པ་འདི། གསུམ་པ་འདི། ལཱསི། འདི་པིས་མང་ང་བ་ཞིམ་ཤོས་འདི་ཤ། འདི། ང་ཨེ་འདི་ས་ལ་ནི་ཞེ་ག་མཐོང་གི་འདུག་ཨེ་འདི་མི་འདི་སུ་ལ་ཁྱོད་ཀྱི་ལ་ནི་སི་པའི་སི་འགྲོ་དངོས་གནས་འགྲོ་ཅན་ནི་ཟེར་གི་འདུག་སུ། ཨེ་འདི་བར་ཁྱོད་ཤ་ཅི་ར། ཁྱེད་རང་ཚོ་མི་འདུག་ཡིན་ན་སྙིང་རྗེ་མོ་བྱས། Cute, cute. འོ་ཞིམ་པོ་འདུག་འདི་ཨ་ཅག་རང་འདི་ཟ་འདི་ཟ་ཡ་ཁ་ཚ་ཆེ་ད་འདི་ཟ། ཞིམ་པོ་ནི་བདག་འདི་ཤེས་འདོད་ན། Really? Coke. Exactly. ཨ་ད་ག་འགྲིག་ཁ་ནས་བཏང་ཚུལ་ཞིག་ཅུ་ཅུ་ཁ་ཤུ་ཁ་ལབ་དུས། མོས་ཏུ་རི་རྒྱག་ཏུ་བཏང་། ངས་ཏུ་རི་བཏང་བ་འདི་ལ་ཚོ་མ་ཡིན། ཏོ་འདི་ག་ཁ་ནས་འགོག་ལ་ཅི་ཅི་ཁོང་གི་ཐོས་སུ། ཨེ་འདི་ཅི་འདི་ར་ཏོག་ཏོག་ལ་འདུག་ལིག་ས་ཅི་རང་། སྒོ་ང་ཟ་མེད། མེད། ང་རང་ཟ། ཡ། ཁྱོད་རང་ལས་ནམ་ཡོད། གང་། ཕ་ཡ་ད་ལོས་ཡ། མ་སྡུག་ཚོད་ཀྱང་། ང་ཉི་མ་མང་པོ་ཅིག་ལ་མེ་གི་ཟ་ཡོད། ཉི་མ་ནི་མེ་གི་བྲོ་བ་བ་དྲན་པ་རེད། མ་རེད་མིན་ཝའི་ཝའི་སོ་ནི་ཝའི་ཝའི། ཝའི་ཝའི་དང་མེ་གི་འཁྲུག་སོང་། ང་ག་རེ་ག་འཁྲུག་གི་ལ་ཝའི་མེ་གི་དང་ཝའི་ཝའི་འཁྲུག་གི་འདུག་ར། ཉི་མ་འཁྲུག་གི་དེང་སང་ད་འཁྲུག་གི་མི་འདུག་ར། འདི་བྱས་ལ་ཉི་མ་ད་that means ག་རེ་འདྲ་བའི་moral of the story དང་པོ་ལ་བ་ར་moral of the ག་རེ་ཡིན་ད་ག་རེ་ཡིན་ཟེར་གོ་ར། Moral of the story བོད་སྐད་དུ་ལ་ལོ། ད་སྒྲུང་འདི་ག་ཅི་བསླབ་བྱ། Right? Yes. I know. ནུ་འདི་ད་ག་ལ་ལག་བ་དང་པོ་ཉིད་ལག་བ་ར་ཉི་མ་ང་ཅ་ན་ད་མིན་ད་ར་ཤི་མ་འཁྲུག་གི་ཡོད་ར། ཅ་ན་ད་ར་ཤི་མ་ར། ཅ་ན་ན་ཧ་རེ་ད་རིང་ཟོག་པ་ཟ་རྒྱུ་འདི་ར་ཅོ་ཅོ། ཨ་ལེ་ཧོ་ང་ར་ད་ད་འཁྲུག་འདི་ཤོག་གི་by the way. དེ་ར་ཉི་མ་ཀྱང་ད་ར་ཁ་བྲིས་དོ། ང་འོ་འདི་ཅ་ན་ད་ར་ཤི་མ་འཁྲུག་གི་ཡོད། བའི་བའི་ད་མེ་གི་འཁྲུག་གི་ཡོད། ཨ་ནི་བཀྲ་ཤིས་ད་ཚེ་རིང་འཁྲུག་གི་ཡོད། ཁ་དེ་ཨ་རེ་ཡོ་མོ་ཅི་སྟོབས་ད་དེ། སྟོབས་ད་ཤིང་མི་འདུག་ང་། མི་དེ་ཚོ་ག་འདྲ་ཟེར་ཡོད་ན། ང་མེད། How can they eat? ངས་ནུ་ར་ཅོབ་སི་ཊིག་ཡག་པོ་བེད་སྤྱོད་གནང་ན་ཤིང་མེད་ང་ནི། Oh, but chopstick is my favorite. Wait. འདི་ཡི་བར་མི་འདུག་ཧ་ཤོ་ཏོ། ད་moral of the story ག་ལ་ལ་བ་དང་གི་ནི་ལ་གོ་ལ་གོ་ལ་དེ་ཤི། ད་ང་ཆེན་པོ་ཆགས་ལ་གོ་རེད། ཨའོ་རེད་པ། ཉི་མ་ཊིག་ཊོག་ན་ལས་ཡ། ཨའོ་རེད་པ། དེ་ནི། ཨ་ཞང་དགོན་བདག་འོ་ན་ཉན་འདི་ཡ་ཊིག་ཊོག་གཉི་ཁུ་ར་ཨ་ཞང་ཁོ་ར་གཉིས་ཤོ་ར་ཨ་ཞང་གཉིས་ཊིག་ཊོག་བལྟས་ཏེ། ཉི་མ་རྟག་པར་རྒྱབ་འདི་ཨའོ་རེད་པ། ཧི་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 ལ་དེ་ནི་ཆེ། བིག་བོས་བལྟས་ཏེ་གཉིས་ཤོར་གི་ཨ་ཞང་གཉིས་ཤི་ཇ་ལ། ཨ་ཞང་འདི། བི་ཌིའོ་ཡང་ཏོ་ས། ཉི་མ་ཤོར་ར་ཊིག་ཊོག་ལྟ་འདིར། ཨ་ཤ་ཏེ་ཞིམ་པ་ལ་ཧའི་ལོ། Hey bro. ཉི་མ་ཧ་ལེ་ཧའི་སྤོན་སར་ལེ། དྲན་པ་བརྗེད་སོང་ང་། ག་རེ་ན་ཨ་ཞང་གིས་ང་ཇ་མ་གཉིས་ཉོས་སོང་། དེ་ནས་ངས་ཨའི་པོཌ་སི། ཇ་མ་གཉིས་ཉོས། ཨ་ཞང་གིས་སའི་ཀལ་ཉོ་གི་དྲན་པ་བརྗེད་དེ། ཡ་ཨོ། ཨོ། སའི་ཀལ་ང་དྲན་པ་བརྗེད་པ་བྱས་ཏེ། Sorry but. ཁྱོད་ཉོ་ག་དྲན། ཡིན་ན་ཕ་ལ་ལོས་སོ། གཞིས་ཆགས་ལ་ད་དེ་ནས་ཀོ་རོ་ན་སླེབས་སོང་། ད་ཆུང་བ་འགྲོ་ཡོད། འདི་ལ་བཏང་ས་མི་འདུག་འདི་ག་ལ་ཧ་བཏང་བར། ད་མིག་བཏང་། Did you see that, guys? Did you get? འདི་ཁ་ཚ་དེ་ར། རེད། མ་ས་ལ་ས་ཡ་ནི། ད་སོ་སོ་སོ་ཆེ་ཆེ་ཆེ། ང་རང་ན་ཡང་འདི་ཤ། ང་ཚོ་མ་ས་མ་ས་འདི། ཡ་འདི་ཏྲེ་ཏྲེ་དང་། མེད་ན་འདི་ཏྲེ་ཏྲེ་དང་། འོ་ནོ་འདི་གྲོགས་པོ་བེ་ཤེ་ཡོད་ད་གི་ར། གྲོགས་པོ་ཤེ་ཡོད་འདུག་ཅེ། མེད་ན་འདི་ན་ས་ས། ད་འདི་ཏྲེ་ཏྲེ་དང་མར། ཚོ་གི་ཤ། ཡ། དེ་ཚོ་ས། དེ་ཚོ་ཏག་ཏག་རེད་ཤག་ཡང་སྤུ་གུ་ཆུང་བ་ལྟ་ངེས་འགྲོ་ཡིན་ན་ཡང་ཚོ་རྟག་པར་གཟིགས་མེད། དེ་ཚོ་ཡ། མཚམས་མཚམས་གཟིགས་ཡོད་ར་ཅོ་ཅོ། དེ་ཚོ་ལས། རྟག་པར་གཟིགས་མེད་ལས། མཚམས་མཚམས་གཟིགས་ཡོད་ལས། ལབ་ལ་དེ། མཚམས་མཚམས་ཟེར་ར་ཨིན་ཇོའི་བྱེད་ནི་ཟེར་ཡ། ཨ་ད། ཨ་ཉོབ་གི། No. ཨ་ར་ང་འདི་གྲོགས་བོར་ལྟ་ནི། སྒོ་ང་དེ་ང་རང་ཟ་ཡིན། སྒོ་ང་དེ་ལམ་པས། སྒོ་ང་དེ་དང་མཉམ་དུ་འདི་ག་རེ་ག་ཅི་རེད། ཕ་གི་འདི་ག་ཅི་རེད། ཆི་ཀན་པི་ཙ་རེད། ཅོ་ཅོ་ཅོ་མ་སི་ལ་ཁྲོ་ལ་བཏང་། ཁྲོ་ལ་བཏང་མིས་མ་སི་ལ་ཁ་བ་བླུགས་ར། སྒོ་ང་ས་ཆུ་འཛུམ་ཡིན་ཧོར། དང་པོ་བོ་ཊི་འདི་བྱས་ས། ཨ་ནི་ང་ལན་ཚང་མ་གི་ནི་སྲིད་སྐྱོང་ག་ཅི་འདི་དེ་ལ་ཡུ་ག་ཡིན། ཁྱེད་ཚོ་མ་ཨ་ནི་དང་པོ་འདི་དེ་ལ་འདི། གཉིས་པ་འདི་དེ་ལ། གསུམ་པ་དེ་ལ། བཞི་པ་དེ་ལ། དེ་ཞིམ་པོ་ཡོད་ཀྱི་ར། ང་འདི་ཚར་དང་པོ་ཊ་རའི་བྱས་ཡོད་ད། ཅོ་ཅོ་གིས་འདི་བྱས། ཞིམ་པོ་འདུག་མ་ཤ་ལ་ཧོ་ར་ཁ་བ་ཅི་བྱས། སྒོ་ང་དང་མཉམ་དུ་ཞིམ་པོ་འདུག་འདི་འདི། ད་འདི་ང་ག་ཚོད་རེད་ཟ་ཡ། ཨ་ནི་འདུག་བྱས་ནས་མཚམས་བཞག་ཙི་པོ་ཟེར། ཨ་ནི་ང་ཞིམ་ཤོས་ཡོད་ར། གཟུགས་པོ་ལ་གནོད་ཤོས་དེ་ཞིམ་ཤོས་ལས་ལོ། ཧོ་དེ་ཡིན་ཟེར། སི་པའི་སི་དེ་ནི་ཞིམ་ཤོས་རེད་ཤག་འདི་གི། དེ་སོ། ང་ཡང་། དེ་སོ། ད་དམ་ཉི་ལ་རེང་སྤྲད་འོ་ར། འདི་ཨང་ཀི་དང་པོ། ཨང་ཀི་གཉིས་པ། ཨོ། སྒོ་ང་དང་མཉམ་དུ་ཡོད་རྒྱུ་དེ་ཡོད། ཅོ་ཅོ་མ་སི་ལ་ཏྲེ་ཏྲེ་གཏོང་ཤིག་འདི་ཁར་ཏོ། ཆི་ཀན་པི་ཙ་ར་ཡ། Quick chicken pizza, instant noodles. ཨོ་ཤ་ས། ཨ་ནི་གསུམ་པ། མེ་གི་ཡིན་པ་ར། མེ་གི་ཡིན་ནི་ཅོ་ཅོ་འཕྲོ་བརླག་གཏོང་ཤིག་དེ་ནི་ཝའི་ཕའི་འཕྲོ་བརླག་འདི་ལཱ་སི་ཊི་རེད། ནམ་གྱི་དང་མ་འདྲ་ཡ་ཅོ་ཅོ་ཡ་དེ་རིང་མུར་མང་ད་ཅོ་སུས་ར་དེ་འཕྲོ་བརླག་ང་ཁ་ཅིག་འཁྲུགས་ལོས། ང་ཁ་ཅིག་འཁྲུགས་ལོས། མ་མ་ད་དེ་ཁོ་རང་གཉིས་ཡོ་ཁུ་སིམ་སིམ་སྐད་ཆ་ཞིག་བཤད་ཤིག་ཨམ་ཅོ་ཉན་ཊ་རའི་བྱེད་འདི་ར། དེ་ཅོ་བ་ར་མ་ས་ལ་དཀྲུགས་ཤིག་ང་ནི་ཐབ་ཚང་ན་འཛུལ་བར་མེད་དེ་རིང་ཡ། ཨ་མ་ནི་པ་རའི་ཝེ་སི་སྐད་ཆ་བཤད་དེ་ལ་འོན་ཏེ་སྐད་ཆ་བཤད་དེ། Private, private, baby. Private. Okay. དང་པོ། གཉིས་པ། དེ་ང་ད་ལྟ་ཟ་ཡི། གསུམ་པ་མེ་གི། བཞི་པ་དེ། དེ་ག་རེ་དང་། ང་ my turn. དང་པོ། གཉིས་པ། གསུམ་པ། བཞི་པ། ཨ། ལ་ཞིམ་པོ་ཅང་མི་འདུག་ཞིམ་པོ་ཞིམ་པོ་མི་འདུག་ལ། ཨ་ནི་ཞིམ་ན་ས་ཞིག་ཟོས་ཤིག་དེ་སོང་ང་ཞིག་གཏོང་ཡ་ནི། ཁོ་བ་དེ་ཞིམ་པོ་འདུག་ང་ཞིམ་པོ་འདུག་འདུག་ཞིམ་པོ་འདུག་ནི། འདུག་ ཁོ་ཞིམ་ཤོས་དེ་དང་པོ་ག་ཚོད་ན་སྒོ་ང་བདུན་དེ་ནང་ལོགས་ལ། I like this. གཉིས་པ། གསུམ་པ། མེ་གི་ཝའི་ཝའི་ག་ཅི་ཁོ་བ་དེ། འདི་ནི་ཌྲའི་རེད་ཤག་ཁོ་བ་མི་འདུག་དང་པོ། གཉིས་པ། གསུམ་པ། འདི་ལ་མ་ཤི་དྲིས་ལོ་མ་ས་ལ། འདུག་འདི་ཡག་པོ་མི་འདུག་འདི་ག་ལེ་ལེ་སོ་ནི། Okay. Yes. Bye ཚང་མ་ལོ་ལ། Bye. ཨ་ནི། ཨ་ནི་ཁྱེད་ཚོ་གལ་སྲིད་བི་ཌི་ཡོ་འདི་ ལའིཀ་སྤྲད་རོགས་གྱིས། Share, comment, subscribe. Yes. ཨམ་ཁྱེད་རང་ཚོ་ག་རེ། ཁྱེད་རང་ཚོ་ལྟ་དུས་སྐབས་སུ་ག་རེ་ཞིམ་ཉོ་ཧ་མཐོང་སོང་འདི་ཀོ་མེན་ཊི་ནང་བྲིས་རོགས་གྱིས། ཨ་ནི་ང་ཚོ་ནེག་སི་ཊི་བི་ལོག་ད་ག་རེ་ག་རེ་སྐོར་ལ་བཟོ་དགོས་མེད་ཡིན་ནོ། Click the bell icon. ནི་ཆུ་ཆུ་ལི་རེད། Yes. ཁྱེད་ཚོ་དྲན་པ་མ་བརྗེད་ཞིག་སབ་སི་ཀ་རའིབ་བྱེད་and click the bell icon. Bell icon. ཁ་ལ་འདི་ལ། Bell icon. Bell. ཨ་ཅག་ཁ་ལ་ཅིག bell icon. Click the bell icon and more video is coming. ང་ཚོ་ག་ཚོད་བཟོ་ཐུབ་དུས་ཊ་རའི་བྱེད་དགོས། ཁ་ན་ད་ལྟ་ད་ང་ཚོ་ང་ཞིག་ཨོན་ལའིན་སི་ཊར་ཊི་བྱེད་དགོས་རང་དེང་སང་འདི་ཡིན་ནོ། ཆུ་ཚོད་6་པ་ཡོད་པ་དེ་ཁྱོད་ཨོན་ལའིན་གྱི་སློབ་སྦྱོང་མ་རེད་ད། དེ་གི་སོ་སོ་རང་སྦྱོང་བྱེད་ཀྱི་ཡོད་ལ་ད། ཨ་ལ་ལ་མ་རེད། ངས་ཆུ་ཚོད་6་པ་ལ་7་པ་ལ་མེད། དེང་སང་ཨོན་ལའིན་ཚོགས་དགོས་རེད་ལི། ཨ་ལ་ལ་དགོངས་དག་འདི་ལ་ང་ཁ་རེ་ཀི་མ་སྟེ་ཨ་ནི་ང་ཚོ་ད་བྷི་རེག་འགྲོ་ཆ་ཞིག་ད་བྷི་རེག་ལ་ན། ཆུ་ཚོད་5་ཐོན་ལ་ཡིན་དེ་ནི་ང་ཚོ་ད་སྟེ་ཨ་ནི་འགྲོ་ཆི་ར། འདི་ཆ་ལ་ང་ཚོ་ཡང་ཡི་གེ་སྦྱང་ཆི་ར། ཡི་གེ་སྦྱང་ཆི། Proud. So yeah, ཨ་ནི་ཧ་ལའོ། ཨ་ནི་བའི། གི་སེན་ཆི་ར་དེ། བའི། བའི།